ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་བེ་རི་རྒྱལ་སྲས་ཀྱི་དྲ་ཐོག་གི་སློབ་ཁྲིད་དྲ་ཚིགས་ལ་ཕེབས་པ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ཨ་ནི་སྙན་ངག་མེ་ལོང་གི་ད་སློབ་ཚན་ཁྲིད་ནང་ལོགས་ནས་ཨ་ནི་རང་བཞིན་བརྗོད་པའི་རྒྱན་དེ་ཆ་ཚང་ཅིག་ཞུས་ཚར་བ་ཡིན། ད་དེ་ནི་མར་ལ་ཡ་དཔེ་རྒྱན་32་དེ་གི་ངོ་སྤྲོད་མར་ཅིག་ཞུ་གི་ཡིན་ལ། དེའི་ནང་ལོགས་ནས་དང་པོ་དེ་དང་པོ་རྒྱན་ལྔ་དྲུག་ཅིག་དེ་རིང་གི་སློབ་ཚན་འདིའི་ནང་ལོགས་ལ་ཞུ་གི་ཡིན། ད་འདི་བྱེད་དུས་ཙམ་པ་ལ་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱན་ཟེར་ཡ་དེ་སྙན་ངག་མཛེས་པར་བྱེད་པའི་ཆོས་རྣམས་རྒྱན་ཞེས་རབ་ཏུ་བརྗོད་ཟེར་བྱས་ནས་ལབ་ཡོང་དུས་རྒྱན་ཟེར། དེ་ལ་ཡང་ཐུན་མོང་མ་ཡིན་པའི་ཨ་ནི་རྒྱན་ཟེར་ཡ་འདྲ་བོ་ཡོན་ཏན་དང་། ཐུན་མོང་བའི་རྒྱན་གྱི་ནང་ལོགས་ནས་ཐུན་མོང་བའི་རྒྱན་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། དོན་རྒྱན་དང་། སྒྲ་རྒྱན་དང་། གབ་ཚིག་གི་རྒྱན་ཟེར་བྱས་ནས་ཡོད་པའི་ནང་ལོགས་ནས་སྙན་ངག་ལེའུ་བར་པའི་ནང་ལ་བསྟན་བྱ་གཙོ་བོ་དེ་ཡིན་པ་ཡིན་ན་ཨ་ནི་དོན་རྒྱན་བྱས། དོན་རྒྱན་དེ་ལ་ཡིན་ནའང་ཨ་ནི་35་ཡོད་པའི་ནང་ལོགས་ནས་དང་པོ་རང་བཞིན་བརྗོད་པའི་རྒྱན་བཞི་དེ་ང་ཚོས་ཞུས་ཟིན་པ་རེད། ད་ང་ཚོའི་ལེ་ཚན་འདི་གི་ནང་ལོགས་ལ་བྱས་པ་ཡིན་ན་ད་ནི་དཔེ་རྒྱན་དེ་ཆགས་བསྡད་ཡོད་རེད། དཔེ་རྒྱན་ཟེར་བསྡད་ཡ་དེ་ཨིན་ཇི་སྐད་ཀྱི་སི་མི་ལི་ཟེར་བསྡད་ཡ་དེ་ད་ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་ད་ཨིན་ཇི་གཅིག་པོ་མ་རེད། འཛམ་གླིང་གི་སྐད་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི་དཔེ་བཞག་ཡ་དེ་ད་ལུགས་སྲོལ་དེ་ཤུགས་ཆེན་པོ་ཡོད་རེད་པ། ང་ཚོའི་དཔེ་ཆ་དེ་ཚོ་ནང་ལོགས་ལ་བྱས་པ་ཡིན་ན་ཡང་མདོ་སྡེ་པ་དེ་ཚོ་དེ་ལ་ཡ་དཔེ་སྟོན་པ་ཡིན་ན་ཅིག་ཟེར་གྱི་ཡོད་པ། འོ་དེ་ནང་བཞིན་བྱས་ནས་གྲུབ་མཐའ་ཡི་ནང་ལོགས་ལ་བྱས་པ་ཡིན་ནའི་རེད། ཨ་ནི་འཇིག་རྟེན་གྱི་ནང་ལོགས་ལ་བྱས་པ་ཡིན་ནའི་རེད། སྤྱི་ཚོགས་འཚོ་བའི་ཁྲོད་ག་བ་ཡིན་པ་ཡིན་ན་ཡང་དཔེ་བཞག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ད་ང་ཚོའི་ཆ་ཚང་ལ་ལུགས་སྲོལ་ཆེན་པོ་ཡོད་བསྡད་པ་རེད། དེ་འདྲའི་ཡིན་པ་ཡིན་ན་ད་དཔེ་བཞག་སྟངས་དེ་ག་ཚོད་ག་འདྲས་ཅིག་ཡོད་རེད། དཔེ་བཀོད་སྟངས་དེ་ག་འདྲས་ཅིག་ནས་བཀོད་དགོས་རེད་ཟེར་བྱས་ནས་ལབ་ཡོང་དུས་ད་དེ་ང་ཚོའི་དོན་རྒྱན་གཉིས་པ་གི་ནང་ལོགས་ལ་དཔེ་རྒྱན་ཟེར་བསྡད་ཡ་དེ་རེད། དཔེ་རྒྱན་ཟེར་མཁན་དེ་ལ་ཡང་མཚོན་བྱེད་དཔེ་དང་མཚོན་བྱ་དོན་མཚུངས་པར་སྟོན་པ་དཔེ་རྒྱན་ཡིན་ཟེར་བྱས་ནས་རྒན་བེ་རི་འཇིགས་མེད་ཀྱིས་དེ་གསུངས་པ་རེད་ལ། རྩ་བའི་གི་ནང་ལོགས་ལ་བྱས་པ་ཡིན་ན། ཇི་ལྟ་ཅི་ཞིག་ལྟར་མཚུངས་པ། གསལ་བར་གང་དུ་རྟོགས་བྱེད་པ། དེ་ནི་དཔེ་ཞེས་ཨ་ནི་བྱ་སྟེ་དེའོ། སྤྲུལ་པ་དེ་ནི་རབ་བཤད་བྱ། ཟེར་བྱས་ནས་ད་སྙན་ངག་རྩ་བའི་ནང་ལོགས་ལ་དུ་གསུངས་པ་རེད། དོན་དག་སྙིང་པོ་བསྡུས་པ་ཡིན་ན་དཔེ་རྒྱན་ཟེར་བསྡད་ཡ་དེ་ག་རེ་རེད་ཟེར་ན། དཔེ་གཅིག་དང་དཔེ་ཅན་གཉིས་པོ་དེ་དངོས་ཤུགས་ཅི་རིགས་པའི་སྒོ་ནས་ཕན་ཚུན་མཚུངས་པར་བསྟན་པའི་ཚིག་རྒྱན་ཅིག་ལ་ཡང་དཔེ་རྒྱན་ཟེར་གྱི་ཡོད་རེད། ད་དེ་དུས་སྐབས་ལ་གལ་ཆེ་ཤོས་དེ་ག་རེ་ཞིག་མཁྱེན་དགོས་རེད་ཟེར་ན། དཔེ་ཟེར་ཡ་གཅིག་དང་དཔེ་ཅན་ཟེར་ཡ་གཅིག་དཔེར་ན་ཆ་བཞག་གི་ཡིན་ན་བུ་མོ་ཁྱེད་རང་མེ་ཏོག་འདྲ་པོ་འདུག་ཟེར་ནས་ལབ་ཡོང་དུས་དཔེ་ག་འདི་རེད། དཔེ་ཅན་ག་འདི་རེད། དང་པོ་འདི་མཁྱེན་དགོས་རེད་པ། དཔེ་དེ་ག་རེ་རེད་ཟེར་ལབ་ན་དཔེ་ག་རེ་བཞག་སོང་། མེ་ཏོག་བཞག་སོང་བ། མེ་ཏོག་དེ་དཔེ་རེད། དཔེ་ཅན་ཟེར་དུས་ཙམ་པ་ལ་དོན་དག་དེ་རེད། དོན་དག་དེ་བུ་མོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བུ་མོ་དེ་དཔེ་ཅན་དང་མེ་ཏོག་དེ་དཔེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་དང་དཔེ་ཅན་གཉིས་པོ་དེ་མཚུངས་ཀྱི་འདུག་གསུང་ཡ་དེ་རེད། མཚུངས་ཀྱི་ཡོད་པ་དེ་ཨ་ནི་དཔེ་དེ་མཚུངས་ཀྱི་ཡོད་པ་དེ་མང་ཆེ་ཤོས་དེ་ད་མཚུངས་པ་གསལ་བྱེད་ཀྱི་ཚིག་མང་ཆེ་བ་ལ་མཚུངས་པ་གསལ་བྱེད་ཀྱི་ཚིག་ཡོད་རེད་བ། འོ་དེ་ཡོད་པའི་ཐོག་ནས་འགྲེལ་བཤད་རྒྱག་བཞག་པ་ཅིག་ལ་ཡ་ཨ་ནི་དཔེ་རྒྱན་ཟེར་གྱི་ཡོད་རེད། དེ་རེད། ད་དཔེ་རྒྱན་དེ་མར་བསྟན་པ་བྱས་པ་ལ་དཔེ་རྒྱན་དེ་ལ་ག་ཚོད་ཡོད་རེད་ཟེར་ན་32་ཡོད་རེད་བ། 32་དེ་རྩ་བ་འདྲ་པོ་ཅིག་གི་ཐོག་ནས་མར་གཏན་འབེབས་བྱས་ཡོང་ན། ཆོས་དཔེ་དངོས་དཔེ་ལྡོག་པའི་དཔེ། ཕན་ཚུན་དཔེ་དང་ངེས་ངེས་མེད། བསྡུས་དང་ཕུལ་བྱུང་རབ་རྟགས་རྨད། རྨོངས་དང་ཐེ་ཚོམ་གཏན་འབེབས་དཔེ། སྦྱར་དང་མཉམ་ཉིད་སྨད་དང་བསྔགས། བརྗོད་འདོད་འགལ་དང་དགག་པའི་དཔེ། ངོ་བསྟོད་དེ་ཉིད་ཐུན་མོང་མིན། བྱུང་མིན་སྲིད་མིན་མང་བའི་དཔེ། རྣམ་འགྱུར་ཕྲེང་བ་ངག་འདོན་དང་། ཟླ་བོ་དངོས་དང་ཨ་ནི་མཚུངས་སྦྱོར་དཔེ། རྒྱུ་ཡི་དཔེ་སྟེ་32། དཔེ་ཡི་རྒྱན་གྱི་དབྱེ་བ་ཡིན། ཟེར་བྱས་ནས་ད་དཔེ་རྒྱན་32་དེ་གྲངས་ཀ་འདྲ་ཞིག་མར་བརྒྱབ་པ་ཡིན་ན་རྩ་བའི་ནང་ལོགས་ལ་རྒན་བེ་རི་འཇིགས་མེད་ཀྱིས་དེ་གསུངས་ཡོད་རེད། ད་དེ་སོ་སོ་གི་བློ་ལ་ཉར་ཡ་རེད། ད་རིམ་པས་རིམ་པས་བྱས་ནས་ང་ཚོ་མར་ཅིག་ཕྱིན་པ་ཡིན་ན། དཔེ་རྒྱན་32་ཀྱི་ནང་ལོགས་ནས་དང་པོ་དེ་ལ་ཆོས་དཔེ། དངོས་དཔེ། ལྡོག་པའི་དཔེ། ཕན་ཚུན་དཔེ། ངེས་པའི་དཔེ། ངེས་མེད་ཀྱི་དཔེ། བསྡུས་པའི་དཔེ། རྨད་བྱུང་གི་དཔེ། རབ་རྟགས་ཀྱི་དཔེ། ཕུལ་བྱུང་གི་དཔེ། རབ་རྟགས་ཀྱི་དཔེ། རྨད་བྱུང་གི་དཔེ། རྨོངས་པའི་དཔེ། ཐེ་ཚོམ་གྱི་དཔེ། གཏན་འབེབས་ཀྱི་དཔེ། སྦྱར་བའི་དཔེ། མཉམ་ཉིད་ཀྱི་དཔེ། སྨད་པའི་དཔེ། བསྔགས་པའི་དཔེ། བརྗོད་འདོད་ཀྱི་དཔེ། འགལ་བའི་དཔེ། དགག་པའི་དཔེ། ངོ་བསྟོད་ཀྱི་དཔེ། དེ་ཉིད་བརྗོད་པའི་དཔེ། ཐུན་མོང་མིན་པའི་དཔེ། བྱུང་མིན་གྱི་དཔེ། སྲིད་མིན་གྱི་དཔེ། མང་བའི་དཔེ། རྣམ་འགྱུར་གྱི་དཔེ། ཕྲེང་བའི་གི་དཔེ། ངག་དོན་གྱི་དཔེ། ཟླ་བོ་དངོས་པོའི་དཔེ། མཚུངས་སྦྱོར་གྱི་དཔེ། རྒྱུ་ཡི་དཔེ་ཟེར་བྱས་ནས། འོ་ཡ། མདོར་བསྡུས་ན་དཔེ་རྒྱན་ཨ་ནི་32ཡོད་པ་ཅིག་ཏུ་ཆགས་བསྡད་ཡོད་རེད། ད་དེ་ཚོ་གི་ནང་ལོགས་ནས་དེ་རིང་ང་ཚོ་དཔེ་རྒྱན་ཁ་ཤས་ཤིག་མར་སློབ་སྦྱོང་བྱས་པ་ཡིན་ན། དཔེ་རྒྱན་གྱི་ནང་ལོགས་ནས་དང་པོ་ཆོས་དཔེ་དང་དངོས་དཔེ་གཉིས་དེ་གལ་ཆེ་ཤོས་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ཆོས་དཔེ། ཆོས་དཔེ་དེ་སྟོན་པར་བྱེད་པ་ལ་མཚན་ཉིད་དེ་ལ་ཡང་རྒན་བེ་རི་འཇིགས་མེད་ཀྱིས། དཔེ་དང་དཔེ་ཅན་གཉིས་ཀྱི་ཆོས་གཉིས་ཕན་ཚུན་མཚུངས་པར་དངོས་སུ་བསྟན་པའི་རྒྱན་ཟེར་བྱས་ནས། དཔེ་དང་དཔེ་ཅན་གཉིས་ལ་མཚུངས་ཀྱི་འདུག་ཟེར་དེ། འདྲ་པོ་འདུག་ཟེར་རྩ་བོ་མ་ཡིན་པ། ག་རེ་གི་ཐོག་ནས་འདྲ་པོ་ཡོད་པ་ཅིག་དང་། ཁྱད་ཆོས་ག་རེ་གི་ཐོག་ནས་འདྲ་པོ་ཡོད་པ་སྟོན་པ། དངོས་སུ་སྟོན་པ་བཅས་ལ་ཡང་ཆོས་དཔེ་ཟེར་གྱི་ཡོད་རེད། ད་དེ་སྟོན་པར་བྱེད་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར། ཟེར་དེ་རེད། ཞེས་པ་ཆོས་དཔེ་དངོས་སུ་ནི། མཚུངས་པའི་ཆོས་དག་བསྟན་ཕྱིར་རོ། ཞེས་ནས། ཞེས་པ་འདི་ཆོས་དཔེ་རེད། ག་རེ་བྱས་ནས་ཆོས་དཔེ་རེད་ཅེས་ལབ་པ་ཡིན་ན། དངོས་སུ་ནི་མཚུངས་པའི་ཆོས་དེ་བསྟན་གྱི་འདུག་ཨ། མཚུངས་པའི་ཆོས་དེ་དངོས་སུ་བསྟན་གྱི་འདུག་ཨ། འོ་ལགས་སོ། དེ་ལབ་རེད། ད་དེ་ལབ་ཡོང་དུས། འདི་ནང་ལོགས་ལ་དཔེ་ཅན་དེ་ག་རེ་རེད་ཟེར་ན། མཛེས་མ་ཁྱེད་ཀྱི་ལག་མཐིལ་དེ་རེད། དཔེ་དེ་ག་རེ་རེད་ཟེར་ན། ཆུ་སྐྱེས་མེ་ཏོག་པད་མ་དེ་རེད། ཨ་ནི། མཛེས་མ་ཁྱེད་རང་གི་ལག་མཐིལ་དེ། ཨ་ནི་ཆུ་སྐྱེས་མེ་ཏོག་པད་མ་དང་འདྲ་པོ་འདུག་ཟེར་ནས་ལབ་པ་ཡིན་ན། ཨ་ནི་དངོས་དཔེ་ཆགས་བསྡད་ཡོད་རེད། འདྲ་པོ་འདུག་ག་རེ་གི་ཆ་ནས། ཁྱད་ཆོས་ག་རེ་གི་ཆ་ནས་འདྲ་པོ་འདུག་ཟེར་ནས་ལབ་པ་ཡིན་ན། ཀུན་ཏུ་དམར་བའི་ཆ་ནས། ཁྱད་ཆོས་དངོས་སུ་སྟོན་འདུག་ཨ། དམར་པོ་ཡིན་པའི་ཆ་ནས། སྙིང་རྗེ་མོ་ཡིན་པའི་ཆ་ནས། མཛེས་པའི་ཆ་ནས། ཡིད་དུ་འོང་བའི་ཆ་ནས་ཁྱེད་རང་ཨ་ནི་ཆུ་སྐྱེས་དང་འདྲ་པོ་འདུག་ཟེར་ནས་ལབ་ཡོང་དུས། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་ཟེར་ནས་གསུངས་ཡོང་དུས། ད་དེ་ལ་ཆོས་དཔེ་ཆགས་ཡོད་རེད། མཁྱེན་ས་རེད་པ། ཆོས་དཔེ་ཟེར་བསྡད་ཡ་དེ་གཅིག་འདྲ་པོ་འདུག་ཟེར་བསྡད་པ་མ་ཡིན་པ། རྒྱུ་མཚན་ག་རེ་གི་ཐོག་ནས། ཁྱད་ཆོས་ག་རེ་གི་ཐོག་ནས། མཚུངས་ཆོས་ག་རེ་གི་ཐོག་ནས་འདྲ་བའི་གི་གནས་ཚུལ་དེ་དངོས་སུ་གསལ་པོ་བྱས་ནས་སྟོན་བཞག་པ་ཅིག་ལ་ཟེར་གྱི་ཡོད་རེད། ད་ལས་སླ་པོ་བྱས་ནས་ལབ་པ་ཡིན་ན། དཔེ་དང་དཔེ་ཅན་གཉིས་དེ་ཁྱད་ཆོས་ག་རེ་གི་ཐོག་ནས་འདྲ་བ་ཡོད་པ་དེ་གསལ་པོ་སྟོན་པའི་རྒྱན་ཅིག་ལ་ཡང་ཆོས་དཔེ་ཟེར་གྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་དཔེ་བརྗོད་ཀྱི་ནང་ལོགས་ལ། གཙུག་ལག་ཁང་རྣམས་འཆི་མེད་མཁར་བཞིན་མཛེས། དྲི་ཞིམ་བདུག་སྤོས་ནམ་མཁའི་སྤྲིན་ལྟར་འཐིབས། མ་ཎི་དབྱངས་རྟ་ཁུ་བྱུག་གསུང་བཞིན་སྙན། ལྷ་ས་འདི་ནི་ལྷ་ཡུལ་ལྟ་བུར་སྐྱིད། ཟེར་ནས་ལབ་ཡོང་དུས་དེ། མཛེས། འཐིབས། སྙན། སྐྱིད་ཟེར་དེ་དེ་ཚོ་ཁྱད་ཆོས་རེད་བ། ཁྱད་ཆོས་དེ་དངོས་སུ་བསྟན་པའི་ཐོག་ནས་དཔེ་དང་དཔེ་ཅན་གཉིས་དེ་ཨ་ནི་མཚུངས་པ་བསྟན་གྱི་ཡོད་པ་ཡིན་ཙང་། དེ་ལ་ཡང་ཆོས་དཔེ་ཟེར་ནས་ལབ་ཀྱི་ཡོད་རེད། གཉིས་པ། དངོས་དཔེ་ཟེར་དེ་ཡ་དེ་རེད། དངོས་ཟེར་དུས་དངོས་པོ་ཁོ་རང་རེད་བ། ཁྱད་ཆོས་མ་ཡིན་པ། དངོས་པོ་ཁོ་རང་དེ་འདྲ་པོ་འདུག་ཟེར་ཡ་དེ་རེད། ད་དེ་ལས་སླ་པོ་རེད། འདི་ལ་མགོ་རྙོག་ཏོག་ཙམ་ཐེབས་ཀྱི་རེད་བ། ཁྱེད་རང་སལ་མན་ཁཱན་འདྲ་པོ་འདུག་ཟེར་ནས་ལབ་འོང་དུས། ག་རེ་གི་ཐོག་ནས་འདྲ་པོ་ཡོད་ཧ་གོ་གི་ཡོད་མ་རེད་ད། མཚམས་མཚམས་ལོ་གི་ཐོག་ནས་འདྲ་པོ་ཡོད་རེད་པས། རྫིག་ལོས་ཀྱི་ཐོག་ནས་འདྲ་པོ་ཡོད་རེད་པས། ཀྲོག་ཀྲོག་ཚ་པོ་ཡོད་པའི་ཆ་ནས་འདྲ་པོ་ཡོད་རེད་ཟེར་ནས་མ་ལབ་པ་བྱས་ནས། དེ་དང་དེ་འདྲ་བ་འདྲ་གི་འདུག་ཟེར་གཅིག་པོ་ལབ་པ་བཤད་པ་བྱེད། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་གཞི་མཚུངས་པ་དངོས་སུ་བསྟན་པའི་རྒྱན་ཟེར་ནས་ལབ། ད་མདོར་བསྡུས་ན་དཔེ་དང་དཔེ་ཅན་གཉིས་པོ་དེ་འདྲ་བ་ཙམ་མ་གཏོགས་ག་རེ་གི་ཐོག་ནས། ཁྱད་ཆོས་ག་རེ་གི་ཐོག་ནས་འདྲ་བ་དེ་དངོས་སུ་མ་བསྟན་པའི་རྒྱན་ཅིག་ལ་ཡང་དངོས་དཔེ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གི་སྟོན་པའི་རྩ་བ་ནང་ལོགས་ལ་ཡང་། ཁྱོད་ཀྱི་གདོང་ནི་པད་མ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན་ལབ་རེད། དེ་ལབ་ཡོང་དུས་ཙམ་པ་ལ་ཁྱེད་རང་གི་གདོང་པ་དེ་པད་མ་འདྲ་པོ་འདུག་ཁྱེད་རང་གི་མིག་དེ་ཨུཏྤལ་འདྲ་པོ་འདུག་ཟེར་ནས་ལབ་པ་རེད། ཁྱེད་རང་གི་གདོང་པ་དེ་པད་མ་ནང་བཞིན་གྱི་སྙིང་རྗེ་མོ་འདུག་ཁྱེད་རང་གི་མིག་དེ་ཚོ་བྲིས་ཏེ་ཨུཏྤལ་ནང་བཞིན་གྱི་དཀྱུས་རིང་པོ་འདུག་ཟེར་ནས་ལབ་པ་ཡིན་ན་ཆོས་དཔེ་རེད་བ། དེ་མ་ལབ་པ་བྱས་ནས་ཁྱེད་རང་གི་གདོང་པ་དེ་པད་མ་འདྲ་པོ་འདུག་ཁྱེད་རང་གི་མིག་དེ་ཨུཏྤལ་འདྲ་པོ་འདུག་ཟེར་ནས་དེ་གཅིག་པོ་ཅིག་ལབ་བཞག་པ་དེ་ཡིན་པ་ཡིན་ན། ཞེས་པ་ཆོས་གཅིག་རྟོགས་བྱེད་པ་དེ་ནི་དངོས་པོའི་དཔེ་ཉིད་དོ་ཟེར་ནས། དངོས་པོ་རང་དཔེ། དཔེ་ཅན་གདོང་པ་དེ་དང་དཔེ་པད་མ་གཉིས་དེ་འདྲ་པོ་འདུག་དཔེ་ཅན་མིག་དེ་དང་ཨ་ནི་དཔེ་ཨུཏྤལ་གཉིས་འདྲ་པོ་འདུག་ལབ་མ་གཏོགས། རྒྱུ་མཚན་ག་རེ་གི་ཐོག་ནས། ཁྱད་ཆོས་ག་རེ་གི་ཐོག་ནས་འདྲ་བ་དེ་དངོས་སུ་མ་བསྟན་པ་ཡིན་ཙང་དེ་ལ་ཡང་དངོས་དཔེ་ཟེར་གྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ། ཞལ་རས་མཛེས་པའི་དཀྱིལ་འཁོར་ནི། སྟོན་ཀའི་ཟླ་བ་དང་འདྲ་ཞིང་། དམར་སྣུམ་འཛུམ་པའི་མཆུ་སྒྲོས་ཀྱང་། ཨུ་དུམ་ཝ་རའི་འདབ་མ་བཞིན། བྱས་ནས་ལབ་ཡོང་དུས། ཞལ་རས་དེ་ཟླ་བ་འདྲ་པོ་འདུག་མཆུ་སྒྲོས་དེ་ཨུ་དུམ་ཝ་རའི་གི་འདབ་མ་འདྲ་པོ་འདུག་བྱས་ནས་ལབ་པ་ཙམ་མ་གཏོགས། ཞལ་རས་དེ་ཟླ་བ་དང་འདྲ་བའི་འདྲ་ཆོས་དངོས་སུ་བརྗོད་པ་དང་། མཆུ་སྒྲོས་དེ་ཨུ་དུམ་ཝ་རའི་གི་འདབ་མ་དང་འདྲ་བའི་འདྲ་ཆོས་མཚུངས་ཆོས་དངོས་སུ་མ་བསྟན་པ་ཡིན་པ་ཡིན་ཙང་། ཁྱད་གཞི་གཉིས་དེ་མཚུངས་པ་ཙམ་སྟོན་པ་ཡིན་ཙང་། དེ་ལ་ཡང་དངོས་དཔེ་བྱས་ནས་ལབ་ཀྱི་ཡོད་རེད། གསུམ་པ། ལྡོག་པའི་དཔེ། ལྡོག་ལྡོག་པའི་དཔེ་ཟེར་ལ་ལབ་དུས། དཔེ་དང་དཔེ་ཅན་གཉིས་འཇིག་རྟེན་གྲགས་ཚོད་ལས་གོ་ལྡོག་ནས་སྟོན་པའི་རྒྱན་བྱས་ནས་ལབ་རེད། ལྡོག་པའི་དཔེ་ཟེར་དུས་ཙམ་པ་ལ་ནམ་རྒྱུན་གྱི་ང་ཚོ་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་ང་ཚོ་ལབ་ཀྱི་ལབ་ཡ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། མཛེས་མ་ཁྱེད་རང་གི་གདོང་པ་དེ་པད་མ་དང་འདྲ་པོ་འདུག་ཟེར་ནས་ལབ་པ་ཡིན་ན། ནམ་རྒྱུན་གྱི་དཔེ་བཞག་སྟངས་དེ་རེད་བ། ནམ་རྒྱུན་གྱི་དཔེ་བཞག་སྟངས་དེ་ལས་གོ་ལྡོག་ནས། གོ་རིམ་གོ་ལྡོག་ནས་ག་འདྲས་སེ་ལབ་ཀྱི་ཡོད་རེད་ཟེར་ན། སྙན་ངག་རྩ་བའི་ནང་ལ། ཁྱོད་ཀྱི་གདོང་བཞིན་པད་མ་ནི། རྣམ་པར་རྒྱས་པར་འགྱུར་ཞེས་པ། ཟེར་ནས་ལབ་ནས། ཁྱེད་རང་གི་གདོང་པ་དེ་པད་མ་འདྲ་པོ་འདུག་ཟེར་ནས་ལབ་པ་མ་ཡིན་པ། ཁྱེད་རང་གི་གདོང་པ་ནང་བཞིན་པད་མ་དེ་སྙིང་རྗེ་མོ་འདུག་ཟེར་ནས་ལབ་པ་ཡིན་ན། དཔེ་དང་དཔེ་ཅན་གཉིས་དེ་གཅིག་གི་དཔེ་བཞག་སྟངས་དེ་གོ་རིམ་འཇིག་རྟེན་གྲགས་ཚོད་ལས་གོ་ལྡོག་ནས་ལབ་ཀྱི་ཡོད་པ་ཡིན་ཙང་། དེ་ལ་ལྡོག་པའི་དཔེ་ཟེར་ནས་ལབ་པ་རེད། དམིགས་བསལ་གྱི་གལ་ཡོད་མ་རེད། དངོས་དཔེ་འདྲ་པོ་འདྲ་པོ་རེད། ཡིན་ན་ཡང་དངོས་དཔེ་གི་ནང་ལོགས་ལ་ཁྱེད་རང་གི་གདོང་པ་དེ་དཔེ་པད་མ་དང་འདྲ་པོ་འདུག་ཟེར་ནས་ལབ་ཡོང་དུས། ནམ་རྒྱུན་འགྲོ་སྟངས་ཀྱི་དཔེ་བཞག་སྟངས་དེ་རེད། ལྡོག་པའི་དཔེ་ལབ་ཡོང་དུས་ནམ་རྒྱུན་གྱི་འགྲོ་སྟངས་དེ་ལས་བརྒལ་ནས། གོ་ལྡོག་ནས། འགྲོ་སྟངས་དེ་ལས་ཁ་ཁ་ཐོག་ནས། འཇིག་རྟེན་གྲགས་ཚོད་ལས་བརྒལ་བའི་ཐོག་ནས། གོ་ལྡོག་པའི་ཐོག་ནས། ཁྱེད་རང་གི་གདོང་པ་ནང་བཞིན་པད་མ་དེ་སྙིང་རྗེ་མོ་འདུག་ཟེར་ནས་ལབ་ཡོང་དུས། ད་དེ་ལ་ལྡོག་པའི་དཔེ། དེ་ནི་གྲགས་པ་ལྡོག་པའི་ཕྱིར། ལྡོག་པའི་དཔེ་ཞེས་བྱ་བར་འདོད་ཟེར་ནས་དེ་རེད། ད་དམིགས་བསལ་གྱི་ཁོ་ཅིག་ཡོད་མ་རེད། དེའི་འགྲོ་སྟངས་ད་ག་རང་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེ་བརྗོད་ཀྱི་ནང་ལོགས་ལ། ཡིད་འོང་མཛེས་པའི་ཞལ་ཁྱིམ་བཞིན། ཉ་རྒྱས་ཟླ་བའི་དཀྱིལ་འཁོར་མཛེས། དཀྱུས་རིང་བཀྲ་བའི་འདྲེན་བྱེད་ལྟར། རི་དྭགས་མིག་འདི་ཡི་གར་འོང་། ཟེར་ནས་ལབ་ཡོང་དུས། དེ་ནམ་རྒྱུན་གྱི་དཔེ་བཞག་སྟངས་དེ་ལས་གོ་ལྡོག་ནས་གསུངས་པ་ཅིག་ཆགས་བསྡད་ཡོད་རེད། དེ་རེད། ད་བཞི་པ་དེ་ག་རེ་རེད་ཟེར་ན། ཕན་ཚུན་དཔེ། ཕན་ཚུན་དཔེ། ད་དཔེ་བཞག་སྟངས་ཀྱི་མི་འདྲ་བ་འདྲ་བོ་ཅིག་རེད། དེ་ཡི་མཚན་ཉིད་ལ་རྒན་བེ་རི་འཇིགས་མེད་ཀྱིས། དཔེ་དང་དཔེ་ཅན་གཉིས་ཕན་ཚུན་སྦྱར་རེས་བྱས་ནས་སྟོན་པའི་རྒྱན་ཅན། ད་འདི་ག་འདྲ་འདྲ་ཅིག་ཟེར་དགོས་རེད་ཟེར་ན། སྙན་ངག་རྩ་བའི་གི་ནང་ལོགས་ལ། ཁྱོད་ཀྱི་ཞལ་བཞིན་ཆུ་སྐྱེས་ཏེ། ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ་ཟེར་ནས་ལབ་ཡོང་དུས། ད་འདི་སྔོན་ལ་བཤད་བཞག་པའི་གི་དངོས་དཔེ་དེ་དང་། ད་དངོས་དཔེ་དེ་དང་ལྡོག་པའི་དཔེ་གཉིས་དེ་གཉིས་ཀ་མཉམ་དུ་བཞག་བཞག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཕན་ཚུན་དཔེ་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་གི་གདོང་པ་ནང་བཞིན་གྱི་མེ་ཏོག་པད་མ་དེ་སྙིང་རྗེ་མོ་འདུག་ལ། མེ་ཏོག་གི་པད་མ་ནང་བཞིན་ཁྱེད་རང་གི་གདོང་པ་དེ་སྙིང་རྗེ་མོ་འདུག་ཟེར་ནས་ལབ་ཡོང་དུས། དཔེ་དང་དཔེ་ཅན་གཉིས་དེ་ལ་ཨ་ནི་འདྲ་ཆོས་དེ་ཟེར་དགོས་རེད་བ། ཨ་ནི་ཕན་ཚུན་སྦྱར་རེས་བྱེད་ཀྱི་འདུག་ཁྱེད་རང་གི་གདོང་པ་ནང་བཞིན་མེ་ཏོག་པད་མ་སྙིང་རྗེ་མོ་འདུག་མེ་ཏོག་པད་མ་ནང་བཞིན་ཁྱེད་རང་སྙིང་རྗེ་མོ་འདུག་རྗེ་ཙོང་ཁ་པ་ནང་བཞིན་འཇམ་པའི་དབྱངས་དེ་ཨ་ནི་ཤེས་རབ་རྣོ་བ་རེད་ཤག་ལ། འཇམ་པའི་དབྱངས་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་དེ་ཤེས་རབ་རྣོ་བ་རེད་ཤག་ཟེར་ནས་ལབ་ཅིག་ག་ད་ཅིག་ག་རེ་ཟེར་དགོས་རེད། དཔེ་དང་དཔེ་ཅན་གཉིས་པོ་དེ་ཕན་ཚུན་སྦྱར་རེས་བྱས་ནས་སྟོན་པའམ། དཔེ་གཅིག་དངོས་དཔེ་དང་ཨ་ནི་ལྡོག་པའི་དཔེ་གཉིས་དེ་མཉམ་དུ་སྦྱར་བཞག་པའི་བཟོ་འདྲ་ཅིག་རེད་ཤག་བསམ་གྱི་འདུག་རེད་བ། ཁྱེད་རང་གི་གདོང་པ་ནང་བཞིན་པད་མ་སྙིང་རྗེ་མོ་འདུག་པད་མ་ནང་བཞིན་ཁྱེད་རང་གི་གདོང་པ་སྙིང་རྗེ་མོ་འདུག་ཟེར་བ་དེ་ཕན་ཚུན་ཁྱད་འཕགས་ནི་བརྗོད་པར་བྱེད་འདི་ཕན་ཚུན་དཔེ་ཟེར་ནས་ཕན་ཚུན་དཔེ་བཞག་བཞག་པ་རེད། འོ་དེ་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེ་བརྗོད་ཀྱི་ནང་ལོགས་ལ། ཉ་རྒྱས་ཟླ་བའི་དཀྱིལ་འཁོར་འཛུམ་པ་ལྟར། ལང་ཚོའི་དཔྱིད་གྱུར་སྒེག་མོའི་བཞིན་རས་མཛེས། བརྒྱད་གཉིས་ན་ཚོད་སྨིན་པའི་ལུས་ཕྲ་ལྟར། སྟོན་ཀའི་ཟླ་བ་འདི་ནི་ཡིད་དུ་འོང་། དེ་རེད། ད་འདི་འདྲའི་སྒང་ལ་སྙན་ངག་འདི་འདྲའི་གི་དཔེར་བརྗོད་ཀློག་ཡ་དེ་གལ་ཆེན་པོ་རེད། དཔེར་བརྗོད་ཀློག་ནས་སྙན་ཆ་མཐུན་པོ་དེ་འདྲ་བྲིས་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས། ཁྱེད་རང་གི་གདོང་པ་ནང་བཞིན་པད་མ་སྙིང་རྗེ་མོ་འདུག་པད་མ་ནང་བཞིན་ཁྱེད་རང་གི་གདོང་པ་སྙིང་རྗེ་མོ་འདུག་ཟེར་ལབ་ཡ་དེ་གཅིག་པོ་གཅིག་ཡིན་པ་ཡིན་ན། སྙན་ངག་སྦྱངས་པའི་གོ་འདྲ་པོ་ཆོད་ཀྱི་ཡོད་མ་རེད། སྙན་ངག་སྦྱང་དུས་ཙམ་པ་ལ་ཚིག་སྦྱོར་དེ་གལ་ཆེ་ཤོས་རེད། ཚིག་སྦྱོར་དེ་གལ་ཆེན་པོ་ཆགས་ཡ་ལ་བྲིས་དགོས་ཀྱི་ཡོད་རེད། བྲིས་པ་དེ་ལ་ཀློག་དགོས་ཡོད་རེད། ཀློག་དགོས་ཡོད་པ་ཡིན་དུས་སྙན་ངག་གི་དཔེར་བརྗོད་མང་པོ་ཅིག་ཀློག་ནས་ཨ་ནི་ཚིག་ཡག་ག་དེ་ཚོ་ཡར་སྒྲུག་ཡ་དང་། ཨ་ནི་ཚིག་དེ་ཚོ་བེད་སྤྱོད་བྱེད་སྟངས། དཔེར་ན་ཉ་རྗེས་ཟླ་བའི་དཀྱིལ་འཁོར་འཛུམ་པ་ལྟར། འཛུམ་ཟེར་ཡ་འདྲ་བོ། ཨ་ནི་ལང་ཚོའི་དཔྱིད་གྱུར་སྒེག་མོའི་ཞལ་རས་མཛེས་བྱས་ནས་སྒེག་མོ་ཟེར་ཡ་སོགས་འདྲ་བོ། དགེ་བསྙེན་ན་ཚོད་སྨིན་པའི་ལུས་ཕྲ་ལྟར། ན་ཚོད་སྨིན་པ་དང་ལུས་ཕྲ་ཟེར་ཡ་འདྲ་བོ། འདི་འདྲའི་གི་བརྒྱུད་ནས་ཨ་ནི་མངོན་བརྗོད་དང་ཚིག་ཕྱུར་བཏང་ཡ་དང་ཚིག་རྒྱན་དང་ཚིག་སྙན་པོ་དང་དེ་གས་དེ་ཡང་གང་མང་མང་ཅིག་གསོག་འཇོག་བྱེད་ཡ་དང་། གསོག་འཇོག་བྱེད་པ་ཙམ་དུ་མ་ཟད་རང་ཉིད་ཀྱི་ངོས་ནས་དཔེར་བརྗོད་ནང་ལོགས་ལ་དེ་གས་དེ་མང་ཙམ་བྲིས་ཡ་གི་ཐབས་ཤེས་གནང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྔ་པ། ངེས་པའི་དཔེ་ཟེར་དེ་རེད། ངེས་པའི་དཔེ་ཟེར་ན་དཔེ་ཅན་མཚོན་བྱེད་ཀྱི་དཔེ་དེ་གཅིག་པུ་ཉིད་དུ་ངེས་པར་སྟོན་པའི་རྒྱན་ཟེར་ནས་ལབ། ད་དེ་ལ་ནི་ངེས་པའི་དཔེ་ཟེར་ན་དཔེ་ཅན་དེས་མཚོན་པར་བྱེད་པའི་དཔེ་ཅིག་དགོས་ཀྱི་ཡོད་རེད་བ། དཔེ་ཅན་དེས་མཚོན་པར་བྱེད་པའི་དཔེ་དེ་ཅིག་ག་རེ་ཟེར་བ་རེད། དཔེ་དེ་མ་གཏོགས་མེད་པ་བཟོ་འདྲ་བ་ཅིག་རེད་བ། ང་ཚོ་ཅིག་གི་དཔེ་ཆ་དེ་ཚོ་གི་ནང་ལོགས་ལ་ཅིག་རང་རིག་ཡོད་མེད་དང་ཨ་འདྲས་ཅིག་ཡར་མར་ཅིག་བཤད་བསྡད་པའི་སྐབས་དེ་ལ་དཔེ་དེ་ཅིག་གི་དགུན་དུས་ལ་བྱི་བའི་རྨུགས་པ་ཟེར་ཡ་བཟོ་འདྲ་བ་ཅིག་འདུག་བ། དེ་ཧ་ལམ་ངེས་པའི་དཔེ་བཟོ་འདྲ་ཆགས་འདུག་བ། ག་བ་ཡིན་ན་དེ་རྐྱང་རྐྱང་བཤད་བསྡད་ཡོད་རེད། འོ་དེ་ནང་བཞིན་བྱས་ནས་དཔེ་དང་དཔེ་ཅན་གཉིས་པོ་དཔེ་དེ་མཚོན་པར་བྱེད་པའི་གི་དཔེ་དེ་མང་པོ་མེད་བསྡད་པ། དཔེ་གཅིག་མ་གཏོགས་ཡོད་མ་རེད། དཔེར་ན་ཁྱེད་རང་གི་གདོང་པ་དེ་དཔེ་སྙིང་རྗེ་མོ་ཡོད་རེད། སྙིང་རྗེ་མོ་ཡོད་ཡ་དེ་ཁྱེད་རང་གི་གདོང་པ་དེ་མེ་ཏོག་པད་མ་ནང་བཞིན་འདུག་མེ་ཏོག་པད་མ་མ་གཏོགས་གཞན་པ་སུ་གཅིག་གིས་ཁྱེད་རང་གི་གདོང་པ་གི་ཚབ་བྱེད་ཐུབ་ཀྱི་མི་འདུག་མཚོན་པར་བྱེད་ཐུབ་ཀྱི་མི་འདུག་བྱས་ནས་ལབ་ཡོང་དུས་ངེས་པའི་དཔེ་ཟེར་བ་རེད། གོ་དོན་དེ་དང་མཐུན་པའི་ཐོག་ནས་དཔེར་བརྗོད་ཀྱི་ཐོག་ནས་བཤད་པ་བསམ་བཏང་པ་ཡིན་ན་སྙན་ངག་རྩ་བའི་ནང་ལོགས་ལ། ཆུ་ཤེལ་པད་མ་ཉིད་དང་མཚུངས། གཞན་ནི་འགའ་ཞིག་དང་ཡང་མིན་ཟེར་དེ་རེད། ཁྱེད་རང་གི་གདོང་པ་དེ་མེ་ཏོག་པད་མ་དང་མཚུངས་པ་རེད་ཤག་མེ་ཏོག་པད་མ་མ་གཏོགས་ཁྱེད་རང་གི་གདོང་པ་དང་མཚུངས་པའི་ཆོས་གཅིག་དངོས་པོ་གཅིག་འཛམ་བུ་གླིང་འདིའི་ནང་ལ་མི་འདུག་གསུངས། དེ་ཡིན་པ་ཡིན་ན་ད་ང་ཚོ་ངེས་པའི་དཔེ། ངེས་ཟེར་ན་ད་སར་ཊེན་ཟེར་འདྲ་བོ་ཅིག་གཏན་འཁེལ་བསྡད་པ་བཟོ་འདྲ་བོ་ཅིག་རེད་བ། འོ་དེ་འདྲ་ཡིན་ཙང་ད་དཔེར་ན་ཆ་བཞག་ཡིན་ན་བླ་མ་ཁྱེད་རང་གི་མཁྱེན་རབ་དེ་ཨ་ནི་དེ་དང་མཚུངས་པ་ཅིག་མཁྱེན་རབ་དེ་འཇམ་པའི་དབྱངས་ཀྱི་མཁྱེན་རབ་དང་མཚུངས་པ་རེད་ཤག་མ་གཏོགས་འཇམ་པའི་དབྱངས་ཀྱི་མཁྱེན་རབ་ལས་གཞན་པའི་ཨ་ནི་ཆོས་གང་ཡང་རུང་བ་ཅིག་གིས་ཨ་ནི་བླ་མ་ཁྱེད་རང་གི་མཁྱེན་རབ་དེ་མཚོན་ཐུབ་ཀྱི་མི་འདུག་གསུང་ཡ་དེ་ཡིན་པ་ཡིན་ན། བླ་མ་ཁྱེད་རང་གི་མཁྱེན་རབ་དེ་དཔེ་ཅན་རེད། དཔེ་དེ་འཇམ་པའི་དབྱངས་ཀྱི་ཤེས་རབ་རེད། བླ་མའི་གི་མཁྱེན་པ་དེ་མཚོན་པར་བྱེད་པའི་གི་དཔེ་འཇམ་པའི་དབྱངས་ཀྱི་ཤེས་རབ་དེ་མ་གཏོགས་གཞན་མི་འདུག་ཨ་ནི་འཇམ་པའི་དབྱངས་ཀྱི་ཤེས་རབ་ཉིད་དུ་ངེས་པ་རེད་ཤག་གསུང་ཡ་སྟོན་ཡ་དེ་ལ་ངེས་པའི་དཔེ་ཟེར་བ་རེད། ཞེས་པ་མཚུངས་པ་གཞན་ལྡོག་ཕྱིར་དེ་ནི་ངེས་པ་ཉིད་ཀྱི་དཔེ། མཚུངས་པ་གཞན་ལྡོག་པ་རེད། བཀག་པ་རེད། མེད་པ་རེད། ཡིན་པ་ཡིན་ཙང་དེ་ལ་ངེས་པའི་དཔེ་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ། འཇམ་མགོན་བླ་མ་ཙོང་ཁ་པའི། མཁྱེན་རབ་བློ་གྲོས་འཇམ་དབྱངས་དང་མཚུངས་ཀྱི། དཔེ་གཞན་སྲིད་པ་འདིར་ཇི་ཙམ་བཙལ་ཡང་རྙེད་ནུས་མིན། འདི་ལྟ་དོན་དག་ཧ་གོ་ཐུབ་དོ། འོ་དེ་རེད། ད་ངེས་པའི་དཔེ་ཡིན་པ་ཡིན་ཞེས་ཚུལ་ཞུ་དགོས་དེ་ལ་ངེས་མེད་ཀྱི་དཔེ་ཟེར་ཡ་ཅིག་ཡོད་རེད་བ། ངེས་མེད་ཀྱི་དཔེ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ད་དེའི་གི་ཏོག་ཙམ་ལོགས་ཀ་འདྲ་བོ་ཅིག་རེད། དཔེ་ཅན་མཚོན་བྱེད་ཀྱི་དཔེ་དེ་གཅིག་པུར་མ་ངེས་པར་ངེས་པ་ཡོད་མ་རེད་ད། ཁྱད་ཆོས་དེ་དང་ལྡན་པའི་དངོས་པོ་གཞན་ཞིག་ཡོད་ན་ཡང་དེ་ཡི་དཔེར་བྱས་ཆོག་པར་སྟོན་པའི་རྒྱན། ད་འདི་ངེས་མེད་ཀྱི་དཔེ་ཟེར་ཡ་དེ་ཡང་ཏོག་ཙམ་མཚན་ཉིད་རིང་པོ་འདྲ་བོ་ཆགས་འགྲོ་རེད། དཔེ་ཅན་མཚོན་བྱེད་ཀྱི་དཔེ་དེ་གཅིག་པུ། དཔེར་ན་ཁྱེད་རང་གི་ཞལ་རས་དེ་མཚོན་པར་བྱེད་པའི་གི་དཔེ་མེ་ཏོག་པད་མ་དེ་གཅིག་པུ་མ་ངེས་པ། མེ་ཏོག་པད་མ་དེ་ཁྱེད་རང་གི་ཞལ་རས་ཀྱིས་མཚོན་པར་བྱེད་པའི་དཔེ་ག་ཅི་ནས་ཆགས་པ་རེད་ཟེར་ན་སྙིང་རྗེ་བའི་ཆ་ནས་ཆགས་པ་རེད་བ། ཆགས་པ་ནང་བཞིན་བྱས་ནས་སྙིང་རྗེ་མོ་ཡོད་མཁན་གྱི་ཟླ་བ་དེ་ཡང་ཨ་ནི་མཛེས་མ་ཁྱེད་རང་གི་ཞལ་རས་དེ་མཚོན་པར་བྱེད་པའི་དཔེ་ལ་འགྲོ་ཆོག་གི་རེད། དཔེ་དེ་མེ་ཏོག་པད་མ་མ་གཏོགས་མེ་ཏོག་པད་མ་ཁོ་ན་ལ་ངེས་པ་མ་རེད། དེ་འདྲ་ཡིན་པ་ཡིན་ཙང་མཛེས་མ་ཁྱེད་རང་གི་ཞལ་རས་དེ་མཚོན་པར་བྱེད་པའི་དཔེ་མེ་ཏོག་པད་མ་ཁོ་ན་ཉིད་དུ་མ་ངེས་པར། མཛེས་པའི་གི་ཁྱད་ཆོས་ཡོད་པའི་ཟླ་བ་དེ་ལ་ཡང་མཛེས་མ་ཁྱེད་རང་གི་ཞལ་རས་དེ་མཚོན་པར་བྱེད་པའི་ཨ་ནི་མཚུངས་ཆོས་ལ་ཡང་དཔེ་ལ་ཡང་སྦྱར་ཆོག་གི་རེད། དེ་ནི་དེ་འདྲ་སྟོན་བཞག་པ་ཅིག་ལ་ངེས་མེད་ཀྱི་དཔེ་ཟེར་བ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། སྙན་ངག་རྩ་བའི་ནང་ལ། རེ་ཞིག་ཁྱོད་གདོང་པད་མ་ཡི་རྗེས་འགྲོ། གཞན་ཡང་དེ་འདྲ་བ་གལ་ཏེ་ཡོད་ན་དེ་བྱེད་འགྱུར། རེ་ཞིག་མཛེས་མ་ཁྱེད་རང་གི་ཞལ་རས་ སྡོམ་པ་དེ་མཛེས་པའི་ཆ་ནས་མེ་ཏོག་པད་མ་གི་རྗེས་སུ་འགྲོ་བ་དང་མེ་ཏོག་པད་མ་དང་མཚུངས་པ་རེད་ཤག་མཛེས་པའི་གི་ཁྱད་ཆོས་ཟླ་བ་ལ་ཡང་ཨ་ནི་ཡོད་པ་ཡིན་དུས། དེ་འདྲ་བའི་ཟླ་བ་དེ་ཡང་ཨ་ནི་མཛེས་མ་ཁྱེད་རང་གི་སྡོམ་པ་དེ་མཚོན་པར་བྱེད་པའི་མཚུངས་ཆོས་ལ་དཔེ་ལ་ཡང་འགྲོ་གི་རེད་གསུངས་ཡོང་དུས། རེ་ཞིག་ཁྱོད་གདོང་པད་མ་ཡི་རྗེས་འགྲོ། གཞན་ཡང་དེ་འདྲ་བ་གལ་ཏེ་ཡོད་ན་དེ་རྗེས་འགྱུར་ཞེས་པ་འདི་ནི་ངེས་མེད་པས་དེ་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒན་བེ་རི་འཇིགས་མེད་ཀྱི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ། བཀོད་ལེགས་ལྟ་ན་སྡུག་པའི་ལྷ་སའི་གྲོང་། འཆི་མེད་སྐབས་གསུམ་ཡུལ་གྱི་མཛེས་ལྗོངས་དང་མཚུངས་མོད། ད་དུང་དེ་འདྲའི་མཛེས་པའི་ཞིང་གལ་ཏེ་ཡོད་ན་དེ་ཡི་དཔེ་ཟླར་རིགས་བྱས་ནས། ལྷ་སའི་གི་གྲོང་དེ་སྐབས་གསུམ་ལྷ་ཡུལ་གྱི་ཞིང་ཁམས་དང་མཚུངས་པ་རེ་ཞིག་རེད་ཤག་ད་དུང་མཛེས་པའི་གི་ཞིང་ཁམས་གཞན་དག་གཞན་དག་ཡོད་པ་ཡིན་ན་ཡང་དེ་ཡང་ལྷ་ས་གི་མཚུངས་པའི་གི་ལྷ་ས་དང་མཚུངས་པའི་གི་དཔེ་ཟླ་ལ་འགྲོ་རིགས་ཀྱི་རེད། དཔེ་དེ་སྐབས་གསུམ་གྱི་ཞིང་ཙམ་ཁོ་ན་ཉིད་དུ་ངེས་པ་མ་རེད་གསུངས་ཡ་དེ་ད་ངེས་མེད་ཀྱི་དཔེ་ཟེར་དུས་ཆགས་ཡོད་རེད། ལགས་སེ། ད་ང་ཚོ་དེ་རིང་ང་ཚོ་འདིའི་ནང་ལོགས་ལ་དཔེ་རྒྱན་གྱི་ནང་ལོགས་ལ་ཆོས་དཔེ། དངོས་དཔེ། ལྡོག་པའི་དཔེ། ཕན་ཚུན་གྱི་དཔེ། ངེས་པའི་དཔེ། ངེས་མེད་ཀྱི་དཔེ་དུ་སྦྱངས་པ་ཡིན། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ལ་སྙན་ངག་རྩ་བ་གི་འགྲེལ་བཤད་ལས་སླ་པོ་རེད། གོ་དོན་དེ་ཡང་འགྲེལ་བཤད་ལས་སླ་པོ་རེད། གོ་དོན་དེ་ཤེས་ཚར་བ་དེ་5%་མ་གཏོགས་རེད་ཡོད་མ་རེད། བརྒྱ་ཆ་མང་ཆེ་བ་དེ་95་དེ་སོ་སོའི་ངོས་ནས་དཔེར་བརྗོད་ཀློག་ཡ། གལ་ཆེ་ཤོས་དེ་སོ་སོའི་ངོས་ནས་དཔེར་བརྗོད་བྲིས་གནང་ཡ་དེ་གལ་ཆེ་ཤོས་རེད། དཔེར་བརྗོད་མ་བྲིས་པའི་གི་སྙན་ངག་གི་ལུང་ཉན་ཡ་དང་ཁྲིད་ཉན་ཡ་དེ་ཡིན་པ་ཡིན་ན་དགོས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་བྲིས་དགོས་རེད། བྲིས་དུས་ཙམ་པ་ལ་རྒྱན་དེ་རེད་སོང་རེད་མ་སོང་ཞུ་ཞུ་དོ་སྣང་བྱ་དགོས་མ་རེད། སྙན་པོ་ཆགས་སོང་ཆགས་མ་སོང་བལྟ་དགོས་རེད་མ་གཏོགས། རྒྱན་དེ་རེད་ན་ཞེ་པོ་ཅིག་ཆགས་འགྲོ་ཡ་ཅིག་དང་རྒྱན་དེ་མ་རེད་ན་རྩ་བའི་གྲུབ་མཐའ་འདྲ་བོ་ཅིག་བརླག་འགྲོ་ཡ་གང་ཡང་ཡོད་མ་རེད། སྙན་ངག་རེད། གྲུབ་མཐའ་མ་རེད། སྙན་ངག་ཡིན་པ་ཡིན་ཙང་སྙན་པོ་ཆགས་ན་འགྲིག་གི་ཡོད་རེད་མ་གཏོགས། རྒྱན་དེ་རེད་མ་སོང་བསམ་མེད་ཀྱི་སེམས་ཁྲལ་དང་རྒྱན་དེ་དང་འགལ་འགྲོ་གི་འདུག་བསམ་མེད་ཀྱི་ཅིག་རྡོག་ཁྲེས་འདྲ་བོ་དེ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ང་ཚོ་རྒྱན་སྦྱང་ཡ་དེ་ག་རེ་རེད་ཟེར་ན། སྙན་ངག་བྲིས་ཡ་གི་བསམ་བློ་འཁོར་ཡ་དང་སྙན་ངག་མང་པོ་བྲིས་ཡ་ལ་ཤུགས་རྐྱེན་སྤྲད་ཡ། ཕན་ཐོགས་ཡོང་ཡ་གི་ཆེད་དུ་རྒྱན་དེ་ཚོ་སྦྱང་གི་ཡོད་རེད་མ་གཏོགས། རྒྱན་དེ་གས་དེ་ཞེ་པོ་ཅིག་ཤེས་ནས་རྩ་བའི་གྲུབ་མཐའ་འདྲ་བོ་དང་རང་ལུགས་ཞེ་པོ་ཅིག་བརྟན་པོ་ཟིན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། གཙོ་བོ་གཙོ་བོ་དེ་ཚིག་སྦྱོར་སྙན་པོ་བྲིས་ཡ་གི་ཐབས་ཤེས་བྱེད་དགོས་རེད། ལགས་སེ། ང་ཚོ་འཛིན་གྲྭ་རྗེས་མའི་ནང་ལ་མཇལ་ཡོང་།